ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Puzabel channel. Puzabel channel. ཨ་ནི་ཡང་ད་རིང་ལུགས་འདི་ཁ་འགྲོ་བའི་ད་རིང་གི་དེ་ཡང་2026་ག་ཞིག་ལ་ཨ་ནི་ཚེ་འཕེལ་གྱི་པྲོ་མིས་ཆེན་པོ་བྱས་ནས་ས། པྲོ་མིས་ཆེ་ཤོས་དེ། འཛམ་གླིང་ནང་ནས་ཆེ་ཤོས་དེ། འཛམ་གླིང་ནང་ཧམ་སང་ཨ་ནི་ངའི་པའི་ཆེ་ཤོས་དེ། ཁོ་ཡ་ཐ་མག་ཤི་མ་ཤི་དུ་ངུ་ད་ཐ་མག་ཁོ་ཐ་མག་དཔེ་མུ་དུ་ངུ་ཐ་མག་ཉི་མ་གཅིག་ཐ་མག་པེ་ཀེ་ཊི་གཉིས་གསུམ་ཙོ་ཙོ་ཡིན་ཤར། གཉིས་གསུམ་ད་བཏུང་མེད་ལོ། དེ་རེད་པས་དེ་མ་རེད། ཁོ་ཨ་ཁ་ལེ་ར་ཐ་མག་གཉིས་ཐ་མག་བཏུང་ངུ་ཐ་མག་བཏུང་ངུ་ཐ་མག་ལམ་སང་ལམ་སང་ཐ་མག་གཅིག་བཏུང་ངུ་ལམ་སང་གཅིག་དང་གཅིག་དང་ཕྱེད་ཀ་ཟེར་རེད། ཨ་ནི་ཅེ་ནལ་ལ་ཁོ་མི་ནུ་ཚོ་རེད་ད་ཐ་མག་བཏུང་གི་རེད་འགྲོ་ལེ་ད་ད། ཁ་ལོ་ཐ་མག་མང་ཆེ་བཏུང་ཡིན་བཏུང་གོ་ར། ཡིན་ན་ཁོ་དེ་མང་པོ་བཏུང་། ཨ་ནི་གང་བྱུང་བྱུང་ཝི་ལོག་ན་ར་ཐ་མག་མ་ལས་ཆི་ཁོ་ཐ་མག་བཏུང་ཐོག་ལ་ངས་མ་ཡོང་བ་ལ་གི་ཁྱེད་ཅག་ཤི་འགྲོ་ཟེར་ཡ་ཐ་མག་བཏུང་བྱུང་མེད། ཁོ་བེག་ཟ་འདུག་ར་ཐ་མག་བཏུང་། ཡིན་ན་ཡང་མི་ང་ཤེས་ཡང་སེམས་ན་ཁ་ལོ་ད་ཀ་མེད་གཟུགས་ཅི་བྱ་ངས་ཡང་ཧ་གོ་རུ་ད་སའི་ནས་ཚོ་དེ་ཚོ་གི་ཐ་མག་བཏུང་འདུག་ལ་ཡ་འགྲོ། ཐ་མག་བཏུང་ཧང་ས་ཡ་ད་ཡོད་མ་ཐ་མག་ཤ་མ་བཏུང་གོ་ར་རེད་མ་རེད། ཡིན་ན་ཡང་ཁོ་ངུ་བི་འདུག་དེ་ཡིན་ན་ཁོ་ང་པྲོ་མིས་ཡོད་ར་ཁོ་ཡ། 2026་ག་ཞིག་ཡ་ཁོ་ཡ་ཐ་མག་ཡོད་ཡིན་ནོ། ཐ་མག་ཡོད་ར། ཨ་ཁ་འདི་ཡོད་ད་ད་ན་འདི་རྫོགས་ར། ན་ང་ཚོ་ནོ་ཨེ། ད་ང་ལ་ཅི་ད། གཅིག་གཉིས་གསུམ་བཞི་ལྔ་དྲུག་ད། ད་ང་ལ་ཅི་ད། དྲུག་ད། གལ་སྲིད་འདི་དྲུག་འདི་རྫོགས་ར། ཨ་ཐ་མག་ཉོ་ཡོད་མ་རེད་འདི་ཅི། ད་ང་ལ་ཅི་ད། དེ་འདི་རེད་གལ་སྲིད། ང་ལ་ཅི་ད། ཁོ་ལེ་ཁོ་ལེ། ཚང་མ་ད་དྲན་པ་བརྗེད་ཀྱི་ས། དེང་སང་ཡང་ཚང་མ་ཡང་བརྙན་ཐུང་ཞེ་དྲག་ལྟ་ཡོད་ས་མ། ཚང་མ་དྲན་པ་བརྗེད་ཀྱི་ས་ཡང་བུ་ཚ་བ་དེ་ཡོད། དྲན་པ་མ་བརྗེད་ཞིག་ཡང་རང་ཅག་བརྙན་ཐུང་འདི་བར་བར་ལྟ་རོགས་བྱེད་ལས་པ། ད་དང་པོ་ཉིད་ལ་ཡོད། ཚང་མ་བདེ་བོ་ཡིན་གྱི་རེད་རོ། ཅག་ག་ཅག་པོ་གནང་ཡིན་གྱི་རེད། ཚང་མ་ནང་མི་ཚང་མ་བདེ་བོ་བདེ་རྐྱང་ཡིན་གྱི་རེད་རོ། རེ་བ་བྱེད་ཀྱི་ཚང་མ་བདེ་བོ་ཡིན་རེད་ལབ་ཡོད་ཡ། ད་མོ་ལ་འདི་སྤང་ལ་འོ་རོ་ང་། འདི་སྤང་ལ་ན་ཡོད། དེ་རང་སྤང་ལ་ན་སྤང་ཐུབ་མ་རེད་རོ། ག་ལེ་ག་ལེ་སྤང་ད་ཉི་མ་གཅིག་ལ་ང་པེ་ཀེ་ཊི་གཅིག་གཅིག་ཚ་བཏུང་གི་ཡོད་ན། མ་རེད་ཡོད་ཡོད་ར། ཡོད་ཡོད་ར། ག་ལེ་ག་ལེ་ཡོད་ར་ཡ། ལམ་སང་ལམ་སང་ང་ར་བཅུག་ར་ཡ། ཁྱོད་དེ་འདི་ཐ་མག་འདི་རྫོགས་ད་སྤང་དགོས་ལ་ན་ཡོད་མ་རེད། ཉི་མ་ག་ལེ་ག་ཚོད་ན་ཡོད། ཧབ་ཏ་ག་ཚོད་ན། ཧབ་ཏ་གཅིག་ན་ངས་ཊྲའི་བྱུང་། ཧབ་ཏ་གཅིག་ན་ཤོར་ར། དེ་ཤོར་ར། གལ་སྲིད་ཁོང་ཧབ་ཏ་གཅིག་ན་མོ་ཡོད་ཁོ་སྐྲག་གང་ཚ་སྐྲག་འགྲོ་ཟེར་ནས། དེ་སབ་སི་ཀ་རའི་བར་ཚང་མ་སབ་སི་ཀ་རའི་བར་ཚང་མ་འགྲམ་ལ་བར་ད་ལོ་ཁོས། ཨ་ན་ཞུ་ངན་ནས་ཤི་ནས་དེ་ལ་འདི་ཆི་རེད་ཡོང་ཚོ། དེ་རིང་ཉི་མ་དཔེ་ཡག་པོ་ཤར་ཤག་ཉི་མ་བསྐྲུན་ཏེ་ཁྱི་ལམ་ནས་ཚང་མ་རོ་སོས་ཤིང་ར། ཐུག་ཏེ་ཝལ་ཏིང་སྐྱོ་ཤོས་མ་རེད། ཏིང་སྐྱོ་ཤོས་ཐུག་ཏེ་ད་མ་རེད། ཡིན་ནའི་དེ་ཝལ་ཏིང་སྐྱོ་ཤོས་ར། འོན་ཏེ་ཚོ་ཆུ་དང་འོན་ཏེ་ཡ་དེ་རིང་ཉི་མ་ཡག་པོ་ཤར་ཤག་དེ་རིང་ཚེ་པ་ངེད་གཉིས་ཚང་མ་བཀྲིས། བི་ཌིའོ་གི་ཨེན་ཌིང་ལ་ངས་ཡ་འོན་ཏེ་བླུག་ཕྲུ་གུ་དེ་བླུག་ད་ན་ཉི་མ་བསྐྲུན་ཏེ་ང་ཁོ་ཆ་འདུག་འདུག་ར། ཁྱོད་ང་ད་ང་ཡ་ཐ་མག་སྤང་དགོས་ར། ཁྱོད་ཡ་ཀོ་རེན་ཏེ་བན་བྱས་ལོ། ཨ་མ་ཀོ་རེན་འདྲ་བོ་མི་འདྲ། ཀོ་རེན་བི་ཌིའོ་དེ་འདྲ་བོ་མི་འདྲ་ཡ། ཀོ་རེན་ང་འདིར་འདྲ་བོ་ཡ་མ་ཀོ་རེན་ག་ཅི་འདྲ་བོ་རུ་མི་འདུག་ཡ་ཤི་མ་ཤི། ང་སྡུག་ག་ལ་ན་ཡག་ག་ལ་ན་ཡོད། དང་པོ་བྱས་ཐ་མག་མ་ཞིག་བཏུང་མེད་རོ། དེ་ད་ཉི་མ་གཅིག་ལ་པེ་ཀེ་ཊི་གཅིག་ཟ་སྟོ་བཏུང་གི་ཡོད་ཀྱི་རོ། ཡིན་ནའི་ང་སྤང་ལ་ན་ལམ་སང་སྤང་བཏུང་མ་རོ། ཡིན་ནའི་ངས་སྤང་ཡ་ངས་ཊྲའི་བྱེད་དགོས་ལ་ད་ཧབ་ཏ་གཅིག་ན་ངས་སྤང་ཡ་ཊྲའི་བྱེད་དགོས་ལ་རོ། ཨ་ལ་ཉུང་རུ་ཉུང་རུ་བཏང་ན་མ་ཞིག་ལམ་སང་སྒོར་ཀ་ཁྲིད་རུང་མ་རོ་ཡ། ཨོ་དེ་ལ་དེ་སྔ་མ་ལ་དེ། ད་ག་ལེ་ག་ལེ་སྤང་དགོས་ལ་ས། 2019་ནས་ལ་དེ། 2019་ལ་ཐ་མག་གཡུག་དགོས་ལ་ས། ཨ་ནི་ཐ་མག་ལམ་སང་གཡུག་ཐུབ་མི་འདུག་ལ་ས། ཨོ་ཤིན་ཁོ་ཡ་དེ་སའིན་སི་ག་རེ། ཆི་ཆི་འགྲོ་ས་ཡིན་ས་ངེས་པའི་མུར་ཡིན་ལ་ས། ཆུ་ར་ས་ལ་ཆུ་ར་ཁ་ན་ཆུ་ར་མུར་དེ་ར་དེ་མ་ལིང་མ་ལ་ས། མ་རི་ལི་ཆི་རི་ས་ཡིན་ལ་ས། ཆི་རི་ཆི་རི་ཆོག་པ་ཆོག་པ་ཆི་རི་སོ་ཡིན་ས་ཡིན་ས་ད་ངན་སེམས་ས་ཐ་མག་གཡུག་ཐུབ་ས། ངོ་མ་ཐ་མག་བཏུང་དུས་ཐ་མག་བཏུང་གི་འདུག་ར། ཕུ་རོ། ཨེ་རི་ལ་ས་ཅིག་ད་གོ་རོ་ཡ། ཐ་མག་གཡུག་ཡ་ཆུ་དུ་གུ་ག་མ་རེ་ཁ་རེ་ར་ཇི་ནི་གན་ད་རོ་ཤི་ད་ཁ་རེ་ཆུ་སྐྱི་རོ་ཤི་ད་མིན་ཁ་རེ། སུ་པ་རི་སུ་པ་རི་རོ་ཤི་ད་ཆུ་སྐྱི་གུ་ག་ལ་ཤི་ད་ཧ་མ་སུ་པ་རི་ར་མིན། འོ་དེ་ས་ཡིན་འོ་དེ་ས་ས་ར། ད་འདོད་ཡོད་མི་འདུག་ད་འདོད་ཡོད་མི་འདུག་ད་ཁོ་ད་དེང་ཁོ་ལ་སོ་ཡ་ཁོ་ཧབ་ཏ་གཅིག་ན་གཡུག་ལ་ས་མི་ཚང་མ་འགྲམ་ན་ས་ཅི་ཡོད་ར། ཡོ་ཡོ་ཡོ། ཤོར་པག་ཀ། སྡུག་ག་སྡུག་ག་ལ་ན་སྡུག་ག་ཕྱིན་མ་ཕུ་ར་ཕུ། ཕུ་ར་ཡ་གཅིག་ད་གོ་ར་ད་འོ་དེ་མོ་ཆིག་མོ་ལེ་ད་ད་མེ་མི་ངས་ཊྲའི་ཆུ་གོ་ལེ་རོ། ང་སྤང་ཡ་དྲང་པོ་བྱེད་རོ། ཡིན་ཤེས་མེད་ཡིན་ཤེས་མེད། I will try my best. ཧབ་ཏ་གཅིག་ལ་ས་རིང་ས་ག་རེ། དེ་རིང་གཟའ། དེ་རིང་གཟའ་ལྷག་པ་ར། གཟའ་ལྷག་པ་མ་རེད་དེ་རིང་། དང་པོ་གཟའ་མིག་དམར་ར། གཟའ་ཕུར་བུ། དང་པོ་གཟའ་མིག་དམར་མ་རེད། ཁྱོད་བན་དུ་འགྲོ་ཨ་རེ། གཟའ་ཕུར་བུ་རེད། དེ་རིང་གཟའ་ཕུར་བུ་རེད་ལ་ས། ནེག་སི་གཟའ་ཕུར་བུ་ལབ་ནས་ཁོ་ཡི་ཐ་མ་ནེག་སི་གཟའ་ཕུར་བུ་ནི་གཟའ་ཕུར་བུ་ད་ག་ཁོ་ཡ་ཐ་མ་མ་གཡུག་ན་ནེག་སི་གཟའ་ཕུར་བུ་ལ་ཁོ་ཡི་ཐ་མ་མ་གཡུག་ན་ཁོ་ཏྲ་ལེ་ཏར་ངེས་སོང་ལོ། ཨ་ནི་ཤི་ནི་ཤེས་ཟིན་ཁོ་ཚོ་ཁོ་ཤི་ཏྲ་གང་ས་ལེ་ཏར་སོས་རང་བི་ཌིའོ་མདུན་སྟོན་འོང་ལོ། ཨ་ནི་དེ་ལ་གྲངས་པ་དེ་ལ་དེ་ལ་ལིབ་ཅིག་མ་འོ་དེ་ལ་མ་འོ་ན་འོ་སེ་ལ་མ་འོ་ཤན། རྡོ་པུ་ར་ཤོར་ཅེ་ལེ་དུ་ང་། ཀོ་རིན་གི་ཇོ་ཅིན་ཀོ་རིན་ཁ་ཀོ་རིན་ད་པིག་ཅར་པིག་ཅར་དེ་ཁྱོད་སའུཐ་ཁྱོད་སའུཐ་ཀོ་རི་ཁྱོད་སའུཐ་མུ་བི་ཏའི་ཧོ་མེ། ཨན་ཀྲི་ཀེ་ཏའི་གོ་ཡ། ཏའི་ཆོ་ངེ་ཏའི་ཆོ། ཨ་ནི་ཚང་མ་སྐུ་ཅི་དྲན་པ་མ་བརྗེད་མ་བུ་ཚབ་དྲན་པ་བརྗེད་འགྲོ་ད་དེང་སང་། བི་ལོག་མང་པོ་མ་བླུག་ར་ཡ་དྲན་པ་བརྗེད་འགྲོ་ད། Don't forget us ལས་ཇོ། Please do subscribe ལས་ཇོ། If new watching my channel, please do subscribe my channel. Love. 没嘛，我啊，这也是的，love you，my hand，所有嘛，那个我被笑死，那没个。ཉི་མ་བཏང་གི། ཉི་མ་བཏང་གི་ད་རེད། ཀེམ་ར་འདུག་སེ། ཀེམ་ར་ཕ་སེ་ནི་ཤ་ན་ཡ་ད་ནི་ཆུ་ཆུ་ཕ་གི་ཏི་ཏི་ར་འོང་དུ་ཚུགས་ཏེ་ལེན་པ་རུ་ཆེ་རེ་ཤི། ཡང་ཤི་འདི་སེ་དེ་ཆང་ས་ལ་དེ་ར་ཉི་མ་བཏང་གི་འདུག་ར། ཨ་ནམ་ཟེར་པ་རུ་ཤི་པེ་ཡག་པོ་རུ་ཉི་མ་འདི་ཡག་པོ་ཤི། ད་དུས་ཚོད་རེ་རེ་ལེ་རུ་ད་ཡ་ཨ་མ་འོང་དུ་ཚུ་ལེ་དུས་ཚོད་ལེ་རེ་ལེ་རུ་ཚོང་ཚ་ཧོ་ར། མི་ཚང་མ་ཁོང་ཚོང་ཚ་རོ་ཚ་རུ་ཅི་ནང་པ་ཡིན་ཏིང་ལ། ན་ཅི་ན་ཉེ་བ་ན་ག་ལེ་ག་ལེ། ང་ཚོ་གཞིས་ཆགས་མི་ལི་ལི་ཞིག་ར། ཉེ་བའི་གི་ད་རེ། ཉེ་བའི་ཨེན་ཌིང་ད་ཚང་མ་ལེ་རུ་ར། ཨ་ནི། ཨ་ནི་མོ་ཊ་དགོས་ན་ཡིན་གཅིག་མིན་གཅིག་ཕོན་བཏང་རོགས་བྱེད་རོགས། ད་ཚོང་ཚ་རོགས་འདུག་ཚང་མ་ཚ་རོགས་འདུག་ར། ཁ་པར་ནམ་བར་ནི་འདི་ག་རང་ག་ཡོད་རེད། ངའི་ཡུ་ཊུབ་ཅེ་ནལ་ཁོ་རང་ག་ལ་ཡོད། ཡིན་གཅིག་མིན་གཅིག་ཡ་བི་ཌིའོ་ལྟ་དགོས་མ་རེད། ངའི་ཡུ་ཊུབ་ཅེ་ནལ་ནེམ་རྒྱུ་ར་བུ་ཚབ་ལ་ནེམ་པ་དང་ངའི་པོ་རོ་ཕའིལ་ཅིག་ཐོན་གི་འདུག་པོ་རོ་ཕའིལ་ནང་ལ་སྒང་ལ་ཅིག་ཁ་ལ་འོར་ད། ཌི་སི་ཀི་རིབ་ཤན་འགྲོ་བྲིས་དོ། འོ་དེ་ལ་ཀི་ལིག་བྱེད་དོ་ར། ངའི་ནམ་བར་འདི་ག་རང་ལ་ཡོད་རོ། ཁ་པར་ནམ་བར་འོ་འདི་ག་རང་ག་ལ་བཞག་ཡོད་རེད། ཨ་ནི་ཌའི་རེག་ཕོན་བཏང་རོགས་བྱེད་ལ་ཡིན་རོ། མོ་ཊ་དགོས་ན་ག་བ་འགྲོ་དགོས་ཡིན་ན་རོ། ཨོལ་ཨིན་ཌི་ཡ་ང་ཨེ་ཝེ་ལེ་བལ་རེད། ག་བ་འགྲོ་དགོས་ཡིན་ན་དེ་རེད། འོ་འདི་ཀུ་མོ་ཊ་དགོས་ན་དམིགས་བསལ་ཕོན་བཏང་རོགས་བྱེད། Anytime, anywhere, I will come to pick up you. ལོ། Please do support us. We love you, you love us. རོ། I will try to speak in English, but I can't because we are not speaking in English regularly. That's why. So little bit problem to speak in English. ལས་ཞོ། ཡ་ཡ། ཚང་མ་love you ལོ། མོ་དིས་ཀྱི་ཀ་ལེ་ཏེ་སེ་རེ་རེ་ཁ་ཅིག་དིས་ཏང་ཀ་སོག་ཁྱག་སྐྱེ། ཨ་ཁོ་ཡ་ཁོ་དི་ཤེ་ནི་ས་ཐ་མ་ཡོན་ལ་འདི་ག་ཉི་མ་ཌའི་རེག་ཤར་གི་རེད། དིས་ཁྱེད་ར་ཚང་མ་ཀ་མེན་ཊི་བྱ་ལོ། ཚེ་བེ་ལ་ལ་ཐ་མ་བཏུང་ན་ཡག་པོ་རེད་མ་ནི་ཐ་མ་བཏུང་ན་ཡག་པོ་ཡོད་མ་ར། འོ་ནི་ཁོ་ལབ་པ་ལོ། ཁོ་ཁོའི་ཀ་མེན་ཊི་ལུང་ཁོ་ར་ཀ་མེན་ཊི་ལུང་ར་ཡ་ཐ་མ་བཏུང་ཡག་མི་སོང་། ཁོ་ཐ་མ་ཆེ་ན་ཡག་ཤོས་ར། ང་ཡག་ཤོས་ཆང་མོ་མང་ཞིག་འཐུང་རེད་ཡང་། ཨ་ནི་ངས་ཁོ་ལ་ཆང་མོ་ཆ་ན་ད་ཇ་དམ་གང་ཁྱེར་ནས་ཚོད་ཇ་དམ། ཨ་ནི་ཆང་མོ་ན་ཡང་ད་འདྲ་ངས་ཡ་ཅི་ནས་ཉུང་ཉུང་བླུགས་ཡོད། ཐ་མ་ད་ཆང་མོ་དཔེ་མང་པོ་འཐུང་དགོས་སོང་། ཨ་ནི་འོ་ང་ལ་ཡིན་དེ་ངས་ཀྱི་བར་ཐི་ཉིན་མོ་ཞིག་དང་འོ་དེ་ལམ་དེ་ང་ལ་མེ་སེ་ཇི་དཔེ་མང་ལས་ཚོ་ཚང་མ་thank you so much ལ། ང་ལ་ཝིཤ་དཔེ་མང་བྱུང་། ཚོ་ཚེ་འཕེལ་གྱི་ཅིག་ནམ་བར་ལ་ཕོན་ནང་ལོག་ཡ་ཕོན་མང་པོ་ལས། ཉི་མ་སབ་སི་ཀ་རའིབ་རྙིང་པ་ཆེ་ཆེ་ཡོད་ནས་ཡོད་ངེས་ཡིན་དུས་མ་རེད། འོ་དེ་མང་ཆེ་ཕོན་ལས་ཚེ་འཕེལ་ལ་ཁེ་མེ་ལ་happy birthday འགྲོ་ལ་འགྲོ་ཡ་ཕོན་ནང་ས་འགྲོ་ལས། འོ་དེ་ཚང་མར་thank you so much ལ། ཨ་ནི་ཅིག་ག་བ་རེད་ཞུ་ས་ག་རེད། ཕྱི་གི་རེད་ར་ཡིན་ནི་ག་རེ་ག་རེ། ག་རེ་ཕྱི་གི་ག་རེ་ཏེ་ཝན་རེད། འོ་དེ་ཏེ་ཝན་ཡིན་ན་ག་ཡན་ཅི་རེད་ཧ་མ་ཏེ་ཝན་ར། འོ་དེ་ཏེ་ཝན་གི་ཅི་ཞུ་ར། འོ་དེ་གི་ར་འོ་དེ་གི་ཚེ་འཕེལ་ལ་ལ་སི་ར། མེ་བ་ཏི་ཡིན་པ་ཧ་མ་སོ་དེ་མ་ཅི་ཤ་ལ་སི་ར། ཨ་ནི་བི་ལོག་ཏན་ཧ་གོ་སོ་ལ་སི་ར། ཨ་ནི་ལེ་ལེ་དེ་ནི་ཁ་ཡོད་མ་རེད་ལ་སི་ར། ཨ་ནི་ང་ཚོ་གཉིས་ལ་ཉན་པ་ཆུན་ཆུན་ཞིག་ཁུ་རེ་ཡིན་ལ་སི་ར། ཨ་ནི་འོ་དེ་thank you so much ལ་thank you། ཨ་ནི་ཏེ་ཝན་ར། འོ་འདི་thank you so much ལོ། ཨ་ནི་ད་ཨ་ཡ། དེ་དང་དུ་ཐང་དུ་དུག་ལོག་བཀྲུ་རྒྱུ་དེ་དུག་ལོག་མ་ད་དེ་ག་རེ་ཐུགས་རྟེན་བཀྲུ་རྒྱུ་དེ་ཚང་མ་ཡ་འོ་འདི་འདི་ཇོན་བྱུང་ར། འོ་འདི་ཇོན་བྱེད་ཨེན་ཌིང་ལ་ཇོན་བྱུང་བཀྲུ་རྒྱུ་རིང་པོ་དེ་འདི་ན་ཁྱེད་གྲོགས་ཆུང་ང་ར། ཨ་ནི་སི་པིཌ་བཏང་། སི་པིཌ་བཏང་ཇོན་བྱེད་ཨ་ནི་ཇོན་བྱེད་ཚེ་བཞུར་ད་ཚེ་མ་ཨ་ནི་ད་ཐང་ཅི་སི་ར་ཁ་ལ་སེ་མེ་ར། ཨ་ནི་སི་པ་ཨ་ནི་པེ་ཊི་ལུ་འགྲོ། ཐུག་པ་ཅིག་ལྟོས་ན་ཐུག་པ་བ་ཛར་གྱི་ཐུག་པ་ཧང་སོང་པེ་ཊི་ལུ་ཀུ་ལུ་མ་ན་ལི་ཐུག་པ་ཞིམ་པོ་ཡོད་པེ་ཊི་ལུ་ཀུ་ལ། འོ་དེ་ཐུག་པ་ཅིག་བཏུང་། ཨ་ནི་སབ་ཅི་གྲོ་ཉོ་ནང་ཆ་ནང་ཆ་ལས་ཚང་མ་ལོ་ལྟ་བསྡད་ལོ། བཱའི་བཱའི། འོ་ཀ་མེན་ཊི་བྱ་ཀ་མེན་ཊི་ནང་ཡ་ཚེ་འཕེལ་ལ་འདི་བྱ། ག་རེ། ཁོ་ལ་འདི་མ་བྱེད་ལ། ཐ་མ་མ་བཏུང་ལ། དེ་ཚེ་འཕེལ་ལ་ཚེ་འཕེལ་ལ། ཁྱོད་པྲོ་མི་སི་ལ་འདི་ཞུ་ལ་སུ་འདི་ཞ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 ུ། ཁུ་ཏྲ་གང་ཅོ་ཚུར་ཉལ་ལེ་ཏོ། I will try, but can't promise ལ་ཞུ། ཧབ་ཏ་གཅིག་ཧབ་ཏ་གཅིག་ནང་ལ་པ་ཡ་ཏྲ། ཧབ་ཏ་གཅིག་ར། ཏེ་ལེ་ཏར་སོ་ངས་ཤེབ་བྱུང་ནོ་ཤེབ་བྱུང་ལོ། ཨན་བཱའི་བཱའི་ཚང་མ་ལོ། ཨན་ཏ་འདི་ཡ་ལ་ན་ཡ་འདི་ཡུ་བ་ལོ་འདི་ཏེ་ཅིག་ཇོན་ཆེ་ཐུག་པ་འཐུང་གི་ཐུག་པ་ཐུག་པ་འཐུང་ར། ཐུག་པ་ག་ཅི་ལོ་ལོ་ཡ་མེ་མ་ལོ་མ་ལོ། ལོ་ཡ་རུང་མར་བི་ཌིའོ་རིང་པོ་ཞིག་རུ་ཁྱོད་གྲོགས་ཆུང་མ་ར་ཡིན་ནི། ད་ལོ་ད། པེ་ཊི་ལུ་ཀུ་ལ་རེད། པེ་ཊི་ལུ་ཀུ་ལ་པེ་ཊི་ལུ་ཀུ་ལ་ག་ཅི་བི་ཌིའོ་རུ་སྟོན་ཆོ་མི་འདའ་ཡིན་ནི་ངས་ལྟ་འོ་ད་ཇོན་ཆི་ཡོད་མེད་ཧ་འོ་མ་སི་ར། ཕྱི་ན་ལུག་ལོ་ཨ་ནི་ང་སྐྱེ་མར་མིག་བཙུམ་རྒྱག་ཤོག་ད་ག་རེ་ཉི་མ་དང་གི་དུང་ཕྱིན་རེད། ཨ་ཚང་མ་ལ་bye bye, love you so much, thank you, thank you ཚང་མ་བར་ཌེ་ཝིཤ་ངས་ཚང་མ་thank you so much and birthday wish མ་ཤི།